བཅུ་པ་ཐུགས་ཀྱི་སློབ་གཉེར་བ་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་གཟའ་ཟླ་བའི་སློབ་ཚན་དབུ་འཛུགས་ཞུ་ཡ་ཡིན། ད་ང་ཚོ་སློབ་ཚན་འགྲོ་བཞིན་པ་དེ་མཚོན་ན་ལེའུ་གསུམ་པ། ཡིད་ཀྱི་བདེ་བའི་ནང་ནས་ང་ཚོ་ཕར་མཐར་ཆགས་སུ་ཕྱིན་ནས་ད་ལྟ་ག་པར་སླེབས་ཡོད་ཟེར་ལབ་ཡོད་ན། ཤོག་གྲངས་བརྩིས་པ་ཡིན་ན་ཤོག་གྲངས་143། དུམ་མཚམས་བརྩིས་པ་ཡིན་ན་དུམ་མཚམས་གསུམ་པའི་འགོ་དུམ་མཚམས་གསུམ་པ་ལབ་དགོས་རེད། དུམ་མཚམས་གསུམ་པ་ཡིག་གྲངས་གཉིས་མ་གཏོགས་ཡོད་མ་རེད། འོ་དེ་ཆོས་ཤོག་གྲངས་143་གྱི་འོག་ནས་བརྩིས་པའི་གི་ཡིག་གྲངས་གཉིས་ནས་དབུ་འཛུགས་བྱེད་ཡ་ཡིན། ག་ས་འདི། འོ་བྱས་ཙང་དེ་ནས་དབུ་འཛུགས་བྱས་ཙང་མར་གཟིགས་རོགས་གནང་ཞུ། ཁ་སང་ཞུས་པ་ནང་བཞིན་ག་དུས་ཡིན་པ་ཡིན་ན་ཡང་ཀློག་དེབ་དང་ཕ་གི་སྒྲ་འཇུག་བྱེད་པ་གཉིས་མཉམ་དུ་མཉམ་དུ་ངེས་པར་དུ་གསན་རོགས་གནང་། དེ་མེད་པ་ཡིན་ན་ཏག་ཏག་དྲི་བ་དང་ལན་རྒྱག་ཡ་མི་འདུག་བ། ཁ་ཤས་དྲི་བ་ལན་རྒྱག་པའི་སྐབས་དྲི་བ་ཁྱོན་ནས་ཡང་ཆོ་བ་ཁ་ཕྱོགས་མེད་དུ་ལན་རྒྱག་གི་འདུག་བ། བྱས་ཙང་ངེས་པར་དུ་གཟིགས་རོགས་གནང་། ད་ལྟ་བོད་ཁུལ་ལུ། བོད་ཁུལ་རི་མཐོའི་གནམ་གཤིས་རྩུབ་པོ་དང་རི་མཐོ་པོ་དང་གནམ་གཤིས་རྩུབ་པོ། གནམ་གཤིས་རྩུབ་པོ་གནམ་གཤིས་གྲང་མོ། དགུན་ཁ་དཔེ་མི་སྲིད་ཀྱི་གྲང་མོ། དབྱར་ཁ་ཡང་ཏོག་ཙམ་ཡག་པོ་ཡོད་རེད། གནམ་གཤིས་རྩུབ་པོ་ཟེར་གནམ་གཤིས་གྲང་མོ། གནམ་ཚོད་སྐྱོ་བོ། འཇམ་པ་རྩུབ་པོ་ཟེར་བ་གནམ་གཤིས་གྲང་མོ་ལ་རྩུབ་པོ་ཟེར། ས་ཆ་སྐམ་ཤས་ཆེ་བ། སྐམ་ཤས་ཆེ་བ་ཟེར་བའི་སྒང་ལ་ཆར་པ་དཀོན་པོ། གངས་མང་པོ་ཡོད་དེ་ཆར་པ་དཀོན་པོ་ཡོད་རེད། སྐམ་ཤས་ཆེ་བ། མི་འབོར་ཉུང་བ། མི་འབོར་ཆུང་བ་ཟེར་འདི་ས་ཡ་དྲུག་མ་གཏོགས་ཡོད་མ་རེད་བ། ང་ཚོ་རྒྱ་གར་བརྩིས་པ་ན་རྒྱ་གར་གྱི་མངའ་སྡེ་རེ་རེ་ལ་ཡང་ས་ཡ་དེ་འདྲ་མང་པོ་ཡོད་འདུག་ས་ཡ་དྲུག་བྱས་པ་དང་མངའ་སྡེ་རེ་ལ་ང་ཚོ་རྒྱལ་ཁབ་གཅིག་ལ་ས་ཡ་དྲུག་མ་གཏོགས་ཡོད་མ་རེད་བ། འོ། མི་འབོར་ཆུང་བ་ཟེར། འཚོ་བ་སྟབས་བདེ། འཚོ་བ་སྟབས་བདེ་ཟེར་ན་འཚོ་བ་རྒྱས་སྤྲོས་མེད་པ། འཚོ་བ་ཟ་ཡག་བཏུང་ཡག་དང་གོན་ཡག་ག་རེ་ཡིན་པ་ན་རྒྱས་པོ་མེད་པ་བྱས་སྟབས་བདེ་བོ། སྟབས་བདེ་སྤྱོད་པ་ཞིག་ཡིན་ལབ་རེད། བོད་ད་ཕན་ཚུན་གྱི་མི་ག་ས་མི་མང་བ་ལྷ་སར་འགྲོ་མྱོང་མེད་ཅིང་འདུག་བོད་ཀྱི་མཐའ་ད་ཁུག་ཀྱོག་བོད་ཀྱི་སྤྱིར་བཏང་བོད་ཀྱི་རྒྱལ་ས་ལྷ་ས་རེད་དེ། བོད་ཀྱི་ས་ཆ་ཁུག་ཀྱོག་ན་ཡོད་མི་མང་པོ་ཅིག་བོད་ཀྱི་རྒྱལ་ས་ལྷ་ས་ལ་སླེབས་མ་མྱོང་མཁན་མང་པོ་ཡོད་རེད་ལབ་རེད། ལྷ་སར་འགྲོ་མྱོང་བའི་མི་དང་མ་འཕྲད་པ་ཡང་མང་པོ་ཡོད། བྱས་ཙང་ལྷ་སར་འགྲོ་མྱོང་བ་འགྲོ་མ་མྱོང་བ་མ་ཚད་ལྷ་ས་ལ་འགྲོ་མྱོང་མཁན་མི་དེ་ཚོ་ཡང་མ་འཕྲད་པ་ཟེར་ན་མ་ཐུག་པ་མང་པོ་ཡོང་གི་ཡོད་རེད་ལབ་རེད། ད་བོད་མི་ཚོ་ག་རེ་བྱེད་དགོས་རེད། ཞིང་པ་དང་འབྲོག་པ་གཉིས་རེད། ལོ་ལྟར་སོ་ནམ་བྱེད་ཅིང་འདུག་མ་ཞིང་པ་དེ་ཚོ་སོ་ནམ་པ་ཟེར་ན་ཞིང་ལས་བྱེད་ཀྱི་ཡོད་རེད་ལབ་རེད། གཡག་ཟེར། འབྲོག་པ་ཡིན་ན་གཡག་བྱེད། ལུག་བྱེད། རྟ་བྱེད། ཕྱུགས་ཟེར། བ་ཕྱུགས། འཚོ་སྐྱོང་ཟེར། འཚོ་སྐྱོང་བྱེད་བཞིན་ཡོད་པ་ཙམ་ལས་ཞིང་འབྲོག་གཉིས། ཞིང་པ་དེ་ཚོ་ལོ་ལྟར་སོ་ནམ་ཞིང་ལས་བྱེད། འབྲོག་པ་དེ་ཚོ་གཡག་དང་ལུག་དང་རྟ་དང་བ་ཕྱུགས་དང་འཚོ་སྐྱོང་བྱེད་བཞིན་ཡོད་པ་ཙམ་ལས་ཟེར། རང་ཡུལ་མིན་པའི་འཛམ་གླིང་ནང་གི་གནས་ཚུལ་གང་ཡང་མཐོང་འདོད་ཡོད་པ་མ་རེད། རང་གི་ཡུལ་གྱི་གནས་ཚུལ་དེ་མ་གཏོགས། རང་གི་ཡུལ་གྱི་ནང་ལ་གནས་ཚུལ་གང་ཡོད་པ་མ་གཏོགས་འཛམ་གླིང་གཞན་པའི་གི་གནས་ཚུལ་དེ་མཐོང་མཁན་ཡང་ཡོད་མ་རེད། ཨམ་ཅོག་ལ་གོ་གི་མིག་གིས་མཐོང་གི་མཐོང་ཟེར། མིག་གིས་མཐོང་མཁན་ཡོད་མ་རེད། རྣ་བས་ཐོས་གི་ཐོས་པ་ཟེར་ན་གོ་བ་ར། ཐོས་པ་ཟེར་ན་གོ་བ་ར། ག་ས་མཐོང་ཐོས་ཡོད་པ་མ་རེད། མཐོང་གི་ཡོད་མ་རེད། གོ་གི་ཡོད་མ་རེད་ལབ་རེད། དེ་འདྲས་ནི་ད་དེ་ལྟ་བུ་ནི་བོད་གཅིག་པུ་མ་རེད་ལ། དེ་ནི་འཛམ་གླིང་ག་ས་ག་ལ་ཡོད་རེད། དེ་འདྲས་ནི་བོད་ཙམ་མ་ཡིན་པར་འཛམ་གླིང་གི་ལུང་ཁུག་ཚང་མའི་ནང་ཡོད་པ་རེད་ལབ། ད་བོད་ཙམ་མ་ཡིན་པ་ན་བོད་གཅིག་པུ་རེད་པས་ལབ་ཡིན་ན། བོད་གཅིག་པུ་མ་རེད། འཛམ་གླིང་གི་ལུང་ཁུག་ཚང་མ་གཅིག་པུ་གཅིག་རྐྱང་རེད་ལ། སོ་སོ་ལུང་པའི་ནང་ལ་ཁུག་ཀྱོག་གཅིག་པུ་བསྡད་ནས་གང་ཅི་འཛམ་གླིང་སུ་དང་ཡང་འབྲེལ་བ་མེད་པ་བྱས་ནས་འཛམ་གླིང་གི་གནས་ཚུལ་མཐོང་ཡག་མིག་གིས་མཐོང་ཡག་མ་མཐོང་། རྣ་བས་གོ་ཡག་མ་གོ་བ་དེ་འདྲ་མང་པོ་ཡོད་རེད། བོད་གཅིག་པུ་མ་རེད་ལབ་རེད། བོད་མི་རྣམས་སྤྱིར་བཏང་བྱམས་སེམས་ཞི་དུལ་ཅན་ཡིན་ཡང་ལབ། སྤྱིར་བཏང་བོད་མི་མང་ཆེ་བ་སེམས་ནང་ལ་བྱམས་བརྩེ་ཡོད་མཁན། ཞི་ཞིང་དུལ་བ། དཔེ་མི་སྲིད་སྤྱོད་པ་ཡག་པོ་མང་ཆེ་དེ་འདྲ་ཡོད་རེད། ཡིན་ན་ཡང་ལ་ཡིན་ཡང་ཚང་མ་དེ་འདྲ་ཡིན་ལུགས་ཁ་ཁྱབ་བྱེད་རྒྱུ་མིན་ཞིག་ན། བརྒྱ་ཆ་100་འོག་ན་བོད་མི་བརྒྱ་ཆ་100་བྱམས་སེམས་དང་ལྡན་པ་དང་ཞི་དུལ་རེད་ཟེར་དེ་འདྲ་རྐྱང་རུ་གསུང་རྒྱུ་གསུང་ཐུབ་ཀྱི་མེད་ལབ་རེད། ག་རེ་ཡིན་ཟེར་ན་ལབ་རེད། སྡིག་སྤྱོད་པ་དང་སྡིག་པ་བྱེད་མཁན་དང་གཅིག་བྱས། ཁྲིམས་འགལ། ཁྲིམས་འགལ་མཁན། ཁྲིམས་འགལ་བཙོན་པ་ཡང་མང་པོ་ཡོད་ཟེར་འདུག་སྟེ། སྡིག་སྤྱོད་སྡིག་པ་བྱེད་མཁན་ཡང་མང་པོ་ཡོད་རེད། སྡིག་པའི་ལས་ཀ་བྱེད་མཁན་མང་པོ་ཡོད། ཁྲིམས་འགལ་ནས་བཙོན་པ་ཡང་བོད་ལ་མང་པོ། ཁྲིམས་འགལ་ནས་བཙོན་ཁང་བླུགས་བཞག་མཁན་བཙོན་པ་ཡང་མང་པོ་ཡོད་རེད་ལབ་རེད། དཔེ་གཅིག་བརྗོད་ན། ང་དཔེ་གཅིག་ཞུས་སོང་བ་ཡིན་ན། ང་ཚོར་འབྲོག་པ་མང་པོ་ཡོད། སྤྱིར་བཏང་འབྲོག་པ་མང་པོ་ཡོད་རེད་ལབ་རེད། ཞིང་པ་མང་པོ་འབྲོག་པ་མང་པོ་ཡོད་རེད་ལབ་རེད། ཁོང་ཚོ་ཕལ་ཆེར་ནི་ཞི་དུལ་ཅན་ཡིན་ཡང་། འབྲོག་པ་མང་ཆེ་བ་དཔེ་མི་སྲིད་ཞི་དུལ་བ། ཡ་རབས་བཟང་སྤྱོད་ལྡན་པ་ཡོད་རེད་དེ། ཡིན་ནའི་ཁོང་ཚོའི་ནང་རྐུན་ཇག་གི་རིགས་ཀྱང་ཡོད། རྐུན་མ་ཡིན་ནའི་ཁོང་ཚོའི་ནང་ལ་བརྒྱ་ཆ་100་མི་ཡ་རབས་བཟང་སྤྱོད་ཞི་དུལ་ཅན་ཟེར་མ་རེད། དེ་ནང་ན་རྐུན་མ་ཡོད་རེད། ཇག་པ་ཡོད་རེད། རྐུན་མ་ཇག་པ་ཁྱད་པར་ག་རེ་ཡོད། རྐུན་མ་ཟེར་བའི་སྐབས་ལ་ང་ཚོ་མ་སོང་ན་མིས་མ་མཐོང་བ་བྱས་ནས་ཅ་ལག་ཁྱེར་འདི་རྐུན་མ་ཟེར་གྱི་རེད་བ། ཇག་པ་ཟེར་བའི་སྐབས་མིག་མཐོང་ས་ལ་ཅ་ལག་ཁྱེར་འགྲོ་ཡ་དེ་ལ་རྐུན་མ་རྐུན་འདྲ་ཇག་པ་ཟེར་ལབ་རེད། རྐུན་ཇག་རིགས་ཀྱང་ཡོད་ལབ་རེད། དེར་བརྟེན་ཁོང་ཚོ་ཉེ་འཁོར་གཞིས་ཆགས་པ་ནས་གོ་མཚོན་བདག་གཉེར་བྱེད་ཅིང་། རྒྱུ་མཚན་དེ་ལ་བརྟེན་ནས་འབྲོག་པ་ཚོས་ཀྱིས་ཁོ་རང་གི་ས་ཆ་བསྡད་ས་གཅིག་ལ་གཞིས་ཆགས་པ་ནས་བྱས་ནས་ཁོང་ཚོ་གོ་མཚོན་ཟེར་ན་མེ་མདའ། གྲི་དང་མེ་མདའ། གྲི་དང་མེ་མདའ་ཉར་ཡག་ལ་དཔེ་མི་སྲིད་ཉར་ཡག་གི་ལུགས་སྲོལ་དེ་འདྲ་ཡོད། གོ་མཚོན་ཟེར་ན་གོ་མཚོན་ཟེར་ན་མཚོན་ཆ་རེད། གྲི་དང་མེ་མདའ་བདག་ཉར་བྱེད་ཅིང་བདག་པོ་རྒྱབ་ཀྱི་ཡོད་རེད་ལབ་རེད། ཕན་ཚུན་ལམ་ཞུགས་སྐབས་ད་ཕན་ཚུན་འབྲོག་པ་ཡིན་པ་ཡིན་ན་འབྲོག་པ་ཡིན་པ་བསྡད་ས་གཅིག་བསྡད་མ་རེད་བ། ལ་ཟླ་བ་གསུམ་བཞི་ཅིག་བསྡད་ས་གཅིག་དེ་ཡང་རྩྭ་བཟང་ཆུ་བཟང་ས་ལ་སྤོས་འགྲོ་གི་ཡོད་རེད་བ། ཕན་ཚུན་འགྲུལ་བཞུད་སྐབས་སུ་སྲུང་སྐྱོབ་ཆེད་འགྲོ་རོགས་མང་པོ་བསྡེབས་ཏེ་འགྲོ་གི་ཡོད། ད་ཕན་ཚུན་ཕར་ཚུར་འགྲོ་བའི་སྐབས་ལ་གྲོང་པ་གཅིག་གཉིས་མི་ཁ་ཤས་འགྲོ་གི་མེད་ལབ་རེད། བྱས་ཙང་ཁོ་སོ་སོ་ཉེན་ཁ་ལ་དེ་མི་སྲིད་ཉེན་ཁ་ལ་སྐྱོབ་ཡག་གི་ཆེད་དུ་ཉེན་ཁ་ལ་གདོང་ལེན་ཡོང་ཡག་གི་ཆེད་དུ་ཕན་ཚུན་ཕར་ཚུར་ལམ་འགྲོ་བའི་སྐབས་ལ་མི་མང་པོ་མཉམ་དུ་ལ་མི་མང་པོ་མཉམ་དུ་མི་50་60་དེ་འདྲའི་གྲོང་པ་ལྔ་དྲུག་བདུན་དེ་མཉམ་དུ་ལ་འགྲོ་ཡག་དེ་འདྲའི་བསྡེབས་ནས་ཟེར་མཉམ་དུ་ལ་འགྲོ་གི་ཡོད་རེད་ལབ་རེད། ངའི་སྐྱེ་ཡུལ་སོགས་སམ། བྱང་ཤར་ས་ཁུལ་གནས་པའི་ཁམས་རིགས་རྣམས་ཁྲིམས་མཐུན་དུ་སྤྱོད་མཁན་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་ཡུལ་མདོ་སྨད་ཕྱོགས་ལ་བྱང་ཤར་ཕྱོགས་ལ་ས་ཁུལ་དེ་ཚོ་ཁམས་རིགས་མང་པོ་ཡོད་པ་རྣམས་སྤྱིར་བཏང་དཔེ་མི་སྲིད་ཁྲིམས་དང་མཐུན་པ་སྤྱོད་པ་ཡག་པོ་ཡག་གི་སྤྱོད་པ་ཡག་པོ་ཤ་སྟག་ཡོད་རེད་དེ་ཡིན་ན་ཡང་ལབ་ཡིན་ན་ཡང་ཁོང་ཚོས་དངོས་པོ་གཞན་དག་ལས་མེ་མདའ་ལ་རྩ་ཆེན་འཛིན་གྱི་ཡིན་ན་ཡང་ཁམས་པའི་མི་དེ་ཚོ་དངོས་པོ་གཞན་པ་ལས་ཅ་ལག་གཞན་པ་ལས་མེ་མདའ་ལ་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་ལབ་རེད། དེ་ནི་སྐྱེས་པའི་རང་རྟགས་ཀྱི་རྟགས་མཚན་ལྟ་བུར་མངོན་ཡང་ད་སྐྱེས་པ་ཅིག་ལ་མེ་མདའ་དང་མེད་པ་ཡིན་ན་སྐྱེས་པ་དེ་གི་ཅིག་རྟགས་མཚན་སྐྱེས་པ་ཡིན་པའི་གི་རྟགས་མཚན་མ་ཚང་བ་ཅིག་མདོར་བསྡུ་བས་ན་སྐྱེས་པ་ཡིན་ཕྱིན་ཆད་ལ་བུ་ཅིག་ཡིན་ཕྱིན་ཆད་ལ་ཁྱོ་ག་ཅིག་ཡིན་ཕྱིན་ཆད་ལ་མེ་མདའ་མེད་པ་དང་གྲི་མེད་པ་བཅས་ཡོང་སྐྱེས་པ་གི་རང་རྟགས་སའིན་འདྲ་བ་ཞིག་ད་གང་ཅི་ཕོ་ཡིན་པའི་གི་རྟགས་མཚན་འདྲ་བ་ཅིག་གྲི་དང་མེ་མདའ་མེད་པ་མཚོན་ཆ་མེད་པ་མེ་མདའ་མེད་པ་ཡོད་མ་རེད་ལབ་རེད། ལུང་ཁུག་དང་ཟེར། ད་ལུང་པ་ཁུག་ཁུག་དང་ཟེར། མི་གཤིས་གྱོང་པོ་རིགས་ལ་ཡང་ཆོས་དད་ཤིན་ཏུ་ཆེན་པོ་ཡོད། སྤྱིར་བཏང་ལུང་པ་ཁུག་ཁུག་མི་གཤིས་དཔེ་སྤྱོད་པ་གྱོང་པོ་རིགས་ཡོད་པ་ཡིན་ན་ཡང་རིགས་ལ་ཡང་ཆོས་དཔེ་མི་ཆོས་ལ་དད་པ་ཆེན་པོ་ཞེ་པོ་ཡོད་རེད་ལབ་རེད། འབྲོག་པའི་ག་ས་འབྲོག་པའི་སྡོད་གུར་ནང་སྡོད་གུར་ཆུང་ངུ་ཞིག་གི་ནང་དུ་ཡང་རྟེན་དྲུང་དུ་མར་མེ་སྤོར་བ་སོགས་ཆོས་ཀྱི་རྟགས་མཚན་མཐོང་གི་ཡོད་ཟེར། སྤྱིར་བཏང་འབྲོག་པའི་གི་གུར་ཆུང་ཆུང་གི་ནང་ལ་ཡིན་པ་ཡིན་ན་ཟ་ཡག་བཏུང་ཡག་ག་རེ་ཡོད་ན་མེད་ན་གང་ཅི་སྒང་དེ་ལ་མཆོད་གཤོམ་ཆུང་ཆུང་ཅིག་མཆོད་གཤོམ་གྱི་མདུན་ལ་ག་དུས་ཡིན་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ལ་སོགས་པ་སྐུའི་དྲུང་ལ་མར་མེ་ཟེར་ན་མཆོད་མེ་ག་དུས་ཡིན་ན་ཡོད་པ་རེད་ལབ་རེད། ངས་སློབ་གཉེར་བྱེད་སྐབས་བོད་ཀྱི་སྤྱི་ཚོགས་གནས་ཚུལ་མ་གཏོགས་གཞན་གྱི་སྤྱི་ཚོགས་ཀྱི་འགྲོ་ལུགས་སློབ་སྦྱོང་ཕྲན་བུ་ཙམ་ལས་བྱས་མེད། སྐྱབས་མགོན་རིན་པོ་ཆེ་ཆོས་ཀྱི་སློབ་གཉེར་བྱེད་པའི་སྐབས་ལ་བོད་པའི་སྤྱི་ཚོགས་ཀྱི་གནས་ཚུལ་མ་གཏོགས་སྤྱི་ཚོགས་གཞན་པ་གི་འཛམ་གླིང་གཞན་པ་གི་སྤྱི་ཚོགས་ཀྱི་འགྲོ་སྟངས་སྐོར་ལ་སློབ་སྦྱོང་ཕྲན་བུ་མ་གཏོགས་ཏོག་ཙམ་བྱས་ཟེར་བ་ད་འདི་གནང་ཡིན་གསུང་བ་ད་རྩ་བ་ཉིད་གནང་ཡིན་གསུང་བ་མ་རེད། ད་རྩ་བ་ཉིད་གནང་མེད་གསུང་བ་མ་རེད། སློབ་སྦྱོང་ཕྲན་བུ་ཙམ་ལས་བྱས་མེད་ཅིང་བྱས་ཀྱི་གོ་སྐབས་རག་མ་སོང་གསུང་བ་རེད། སྤྱིར་བཏང་བོད་མིའི་བསམ་པར་ཟེར་སྤྱིར་བཏང་བོད་མི་གི་བསམ་བོད་མི་སྤྱིའི་གི་བསམ་པ་ལ། བོད་ཀྱི་སྤྱི་ཚོགས་འགྲོ་སྟངས་དེ་ནི་རང་བཞིན་གྱིས་བྱུང་བ་ཞིག་ཡིན་པར་ངོས་འཛིན་བྱེད་པ་ལས་ལགས་རེད། སྤྱིར་བཏང་བོད་མི་ཚང་མ་གི་བསམ་བོད་ཀྱི་སྤྱི་ཚོགས་འགྲོ་སྟངས་ད་ག་ཆོས་ཀྱི་འགྲོ་སྟངས་ཡིན་ན་རེད། སྲིད་ཀྱི་འགྲོ་སྟངས་ཡིན་ན་དེ་རང་བཞིན་བྱུང་བ་ཞིག་བརྩི་གི་ཡོད་རེད་དེ་ལབ་རེད། གཞུང་གཞན་གྱི་གི་འགྲོ་ལུགས་ལ་བསམ་གཞིག་གང་ཡང་མེད་ས་དེ་མི་གཞན་པ་ཅིག་གི་གཞུང་གཞན་པ་ཅིག་ལ་དཔེ་བལྟས་ནས་སྲིད་སྐྱོང་སྟངས་ཡིན་ན་རེད། ཁ་ཅིག་མི་མང་ལ་ང་སོང་ན་རྒྱལ་པོ་ཡིན་པ་ཡིན་ན་མི་མང་ལ་སྲིད་སྐྱོང་སྟངས་དང་ཅི་བ་དེ་མི་གཞན་པ་ཅིག་རྒྱལ་ས་རྒྱལ་ཁབ་གཞན་པ་ཅིག་ལྟ་བའི་གི་དེ་འདྲ་ཡོད་མ་རེད་ལབ་རེད། ང་སོང་། ང་ལོ་ན་སོན་མཚམས་སྐྱབས་མགོན་དགུང་ལོ་ཡར་ཕེབས་པའི་སྐབས་དགུང་ལོ་ཡར་ཕེབས་པའི་སྐབས་ད་དགུང་ལོ་ཕྱེད་ཙམ་སླེབས་པའི་སྐབས་ཞེ་ས་མ་ཞུས་ན། ཆོས་ཁོ་ནའི་ཐོག་ནས་ལྟ་དུས་ནོར་འཁྲུལ་ཇི་འདྲ་ཡོད་པ་རྣམས་མཐོང་གི་འདུག་ཟེར་ལབ་རེད། ད་ཆོས་ཁོ་ནའི་ཐོག་ནས་བསམ་བཏང་བའི་འགྲིག་འདུག་ཡིན་ན་ཡང་ག་ཚོད་ཆོས་ཁོ་ནའི་ཐོག་ནས་བསམ་བཏང་བའི་ཡང་ནོར་འཁྲུལ་དེ་འདྲ་མང་པོ་མཐོང་གི་འདུག་རེད། ག་ཟེར་ན་རྒྱུ་ནོར་དབུལ་ཕྱུག་མ་སྙོམས་པ་ཆེན་པོ་ནི་སངས་རྒྱས་ཀྱི་ཆོས་དང་མི་མཐུན་པ་རེད། ཆོས་ཀྱི་ཐོག་ནས་ག་རེ་ཟེར་ལབ་པ་ཡིན་ན་འདི་དང་ཆོས་ཀྱི་བསམ་བཏང་པ་ཡིན་ན་སྤྱི་ཚོགས་ནང་ནོར་འཁྲུལ་མང་པོ་འདུག་ལབ་རེད། ནོར་འཁྲུལ་གཅིག་ག་རེ་ཟེར་ལབ་ཡིན་ན་རྒྱུ་ནོར་དབུལ་ཕྱུག་ཕྱུག་པོ་དེ་དཔེ་མི་སྲིད་ཕྱུག་པོ་ཆེ་སྐྱོ་བོ་དེ་ཧ་ཅང་ཕྱུག་པོ་ཡིན་པ་དང་རྒྱུ་ནོར་དབུལ་ཕྱུག་མ་སྙོམས་པ་ནི་ཆེན་པོ་ནི་སངས་རྒྱས་ཀྱི་ཆོས་དང་མི་མཐུན་པ་རེད། ཀྱང་ཕྱུག་པོ་གཅིག་ལ་དཔེ་མི་སྲིད་ཀྱི་ཕྱུག་པོ་ཞེ་པོ་ཆེ། སྤྲང་པོ་གཅིག་ལ་དུས་གསུམ་གྱི་ཁ་ལག་ཡང་ཟ་ཡ་མེད་པ་དེ་འདྲ་ལྷག་པ་ཡིན་ན་དབུལ་ཕྱུག་གི་ག་ཚོད་ཁྱད་པར་དེ་འོ་ག་ཚོད་ཆོས་དང་མཐུན་གྱི་ཡོད་མ་རེད་ལབ་རེད། ད་རྒྱུ་མཚན་དེ་ལ་བརྟེན་ནས་ངས་བོད་ཀྱི་སྲིད་དབང་འཛིན་རྒྱུན་ལོ་ཉུང་ངུ་ཞིག་ནང་དེ་སྐོར་བསྒྱུར་བཅོས་འགའ་ཤས་བཏང་བ་ཡིན། སྐྱབས་མགོན་རིན་པོ་ཆེ་གིས་སྐྱབས་མགོན་རིན་པོ་ཆེ་དགུང་ལོ་16་ལ་ཆབ་སྲིད་ཀྱི་ཐུགས་འགན་བཞེས་རེད་བ། དེ་ནས་ཅིག་ཞེ་དྲག་ཆབ་སྲིད་ཕྱག་ལས་གནང་ཡ་རག་ཡོད་མ་རེད། 59་ལོ་ལ་ང་ཚོ་བོད་ཤོར་བ་རེད་བ། ཡིན་ནའི་སྐྱབས་མགོན་དེ་རིང་ལ་བོད་པའི་སྤྱི་ཚོགས་ནང་བསྒྱུར་བཅོས་བཏང་ཡ་གི་ཐབས་ཤེས་ཁ་ཤས་བསྒྱུར་བཅོས་ཁ་ཤས་བཏང་གནང་བ་ཡིན་ལབ་རེད། སེར་སྐྱ་གྲངས་ད་ལྟ་བསྒྱུར་བཅོས་བཏང་ཡ་ལ་ཚོགས་ཆུང་བཙུགས་ནས་དེ་ཚོགས་ཆུང་བཙུགས་ཡོད་འདི། སེར་སྐྱ་མི་གྲངས་50་སྐོར་ཡོད་པའི་བསྒྱུར་བཅོས་ཚོགས་པ་ཞིག་དང་དུ། སྐྱབས་མགོན་བསྒྱུར་བཅོས་བཏང་ཡ་གི་ཆེད་དུ་སེར་སྐྱ་སེར་ཟེར་ན་གྲྭ་པ་རེད་བ། སྐྱ་ཟེར་ན་མི་སྐྱ་རེད་བ། མི་སྐྱ་དང་གྲྭ་པ་གཉིས་བསྡོམས་པའི་གི་མི་50་ཡོད་པའི་གི་བསྒྱུར་བཅོས་ཚོགས་ཆུང་དེ་བཙུགས་པ་ཡིན་ལབ་རེད། བསྒྱུར་བཅོས་ཚོགས་པ་ཞིག་དང་ཟེར་ལབ་རེད། ཚོགས་པ་ཞིག་བཙུགས། རྒྱུན་ལས་ཚོགས་པ་ཆུང་བ་ཞིག་བཙུགས་བསྡད་ས། ཚོགས་པ་ཆུང་བ་དེ་གང་དང་གང་ལ་བསྒྱུར་བཅོས་བྱེད་དགོས་པ་བརྟག་ཞིབ་དང་ས་བསྒྱུར་བཅོས་བྱེད་ཕྱོགས་གང་དུ་ དེ་ཞུགས་ནས་དེའི་ནང་ལ་རྒྱུན་ལས་ཚོགས་པ་ཆུང་བ་ཞིག་བཙུགས་ནས་སྤྱིར་བཏང་རྒྱུན་ལས་མི་50་སྐོར་ཞིག་འདུག་བ། དེའི་ནང་རྒྱུན་ལས་ཚོགས་པ་ཅིག་དེའི་ནང་ནས་ཀྱང་ཚོགས་པ་ཅིག་ཟུར་དུ་བཙུགས་ནས་ག་རེ་གནང་ཟེར་ལབ་པ་ཡིན་ན། ཚོགས་པ་ཆུང་བ་དེ་གང་དང་གང་ལ་བསྒྱུར་བཅོས་བྱེད་དགོས། ད་བོད་པའི་སྤྱི་ཚོགས་ནང་ལ་ག་རེ་གང་དང་གང་ལ་བསྒྱུར་བཅོས་གཏང་དགོས། བརྟག་དཔྱད་བརྟག་ཞིབ་ཟེར་ན་བརྟག་དཔྱད་བྱས་ནས་བསྒྱུར་བཅོས་བྱེད་ཕྱོགས་ལ་སོགས། ད་དེ་འདྲ་འདི་དང་འདི་ལ་བརྟག་དཔྱད་གཏང་དགོས། ད་མ་བསྒྱུར་བཅོས་གཏང་དགོས་འདུག་བསྒྱུར་བཅོས་བྱེད་ཕྱོགས་འཆར་གཞི་བཀོད་དེ་ད་ཚོགས་ཆེན་དེར་བརྒྱུད་འཕྲིན་ལ་འབུལ་རྒྱུ་ཐག་བཅད། ད་མི་50་བྱས་པ་འདུག་མི་50་སྐོར་བྱས་པའི་གི་ཚོགས་པ་བཙུགས། རྒྱུ་ཚོགས་པ་བཙུགས། དེའི་ནང་ནས་ཀྱང་རྒྱུན་ལས་ཚོགས་པ་ཆུང་ཆུང་ཅིག་ཚོགས་པ་ཆུང་ཆུང་དེ་ཞིབ་འཇུག་བྱས། ཞིབ་འཇུག་བྱས་ནས་བོད་པའི་སྤྱི་ཚོགས་ནང་ལ་འདི་དང་འདི་ལ་འགྱུར་བ་གཏང་དགོས་འདུག་བསྒྱུར་བཅོས་གཏང་སྟངས་དེ་ཡང་གཏང་སྟངས་གཏོང་བ་འདི་འདྲ་གཏོང་དགོས་འདུག་ཟེར་ཡག་དེ་གནས་ཚུལ་དེ་ཚོགས་ཆེན་ལ་ཕུལ། ཚོགས་ཆེན་བརྒྱུད་ནས་སྐྱབས་མགོན་རིན་པོ་ཆེ་ལ་ཡར་ལ་སྤྲད་ཡག་བྱས་པ་ཡིན་ལབ་རེད། བསྒྱུར་བཅོས་སྟབས་བདེ་ཤོས་ནི་ཁྲལ་རིགས་ནང་ཡོད་དོ། ཁྲལ་བསྡུ་ཡག་ཅོག་སྐྱབས་མགོན་རིན་པོ་ཆེ་བསྒྱུར་བཅོས་སྟབས་བདེ་ཤོས་འདྲ་བོ་དེ་ཁྲལ་བསྡུ་ཡག་སྐོར་ལ། ང་ཚོ་ག་རེ་ཟེར་ལབ་པ་ཡིན་ན། བོད་ག་ས་བོད་གཞུང་བསྐྱང་ཡག་དེ་ཡོང་ཁུངས་ཤིག་དགོས་ཀྱི་རེད་བ། འདི་རྒྱ་གར་ནང་ལ་ཡང་ཡོད་རེད། རྒྱ་གར་མི་མང་ག་ས་འདི་རྒྱ་གར་གྱི་དཔལ་འབྱོར་ཡོང་ཁུངས་ཡོད་ན་མེད་ན་ཅིག་ཁྲལ་བསྡུ་ཊེག་སི་བསྡུ་ཡོང་གི་རེད་བ། ང་ཚོ་བོད་མི་དེ་ཚོ་ལ་ཡང་བོད་ག་ས་བོད་ཀྱི་རྒྱལ་ས་ལ་ཕར་བོད་ཀྱི་ལྷ་ས་ལ་ཕར་ང་ཚོ་ད་ཀྱི་ལྷ་ས་རེད་བ། འོ་དེ་ལ་ད་ང་ཚོ་ལས་ཁུངས་ཚང་མ་ཡོད་རེད། འོ་དེ་གི་ད་དམག་མི་ལ་སྤྲད་ཡག་དགོས་རེད། དེ་ནས་གདན་ས་ཁག་ལ་དམག་མི་ལ་སྤྲད་ཡག་ཕོགས་དགོས་རེད། དེ་ནས་གདན་ས་ཁག་གི་གྲྭ་པ་དེ་ཚོ་ལ་ལྟ་རྟོག་གནང་དགོས་རེད། འོ་དེ་དཔལ་འབྱོར་དགོས་ཡོད་དང་དོ་ཟ་ཡག་བཏུང་ཡག་དགོས་ཀྱི་རེད། འོ་དེ་ལ་སོགས་པ་གི་ཁྲལ་བསྡུ་ཡག་དགོས། ཁྲལ་བསྡུ་ཡག་ཁ་ཤས་ཁྲལ་བསྡུ་ཡག་དཔེ་མི་སྲིད་མང་པོ་ཞིག་འདུག་ནས་སྐྱབས་མགོན་རིན་པོ་ཁྲལ་བསྡུ་ཡག་སྐོར་དུ་བསྒྱུར་བཅོས་ཆེན་པོ་བཏང་བ་ཡིན་ལབ་རེད། རྫོང་གཞིས་ཁག་ནང་ཁྲལ་བསྡུ་རྒྱུའི་ཚད་གཞི་གཞུང་ནས་གཏན་འབེབས་བྱས་པ་ཡིན་ན་ཡང་། སྤྱིར་བཏང་རྫོང་གཞིས་ནང་ལ་ཁྲལ་བསྡུ་ཡག་གི་ཚད་གཞི་ཅིག་རྫོང་གཞིས་དང་ཌིས་ཊིག་སོ་སོ་ནང་ལ་ཁྲལ་བསྡུ་ཡག་གི་ཅིག་ཚད་གཞི་ཅིག་བཟོས་ཡོད་རེད་དེ། ཡིན་ན་ཡང་རྫོང་དཔོན་ཚོ་རྫོང་དཔོན་ཚོ་དང་རྫོང་རེ་རྫོང་མང་པོ་ཡོད་རེད། ང་ཌིས་ཊིག་ཟེར་ཏེ་ཨིན་ཇི་སྐད་ལ། འོ་རྫོང་མང་པོ་ཡོད་རེད་བ། འོ་དེ་དཔོན་པོ་ཚོས་སོ་སོ་སྒེར་གྱི་འགྲོ་གྲོན་གླ་ཕོགས་ཀྱི་ཁྲལ་འབབ་གང་མང་བསྡུ་ལེན་བྱེད་ལམ་ཞིག་སྔ་དུས་ནས་འདུག་ད་དཔོན་པོ་དང་ཁ་སང་བོད་ཀྱི་བོད་གཞུང་གི་དཔོན་པོ་ཁ་སང་ལབ་པ་ཡིན་ན་འདི་འདུག་སོ་སོ་གི་གླ་ཆ་བོད་གཞུང་གི་གླ་ཆ་དེ་དེའི་ཕར་ཁ་སང་གླ་ཆ་དེ་ལ་བྱས་ནས་ཁྲལ་འཕར་མ་བསྡུས་ནས། བོད་གཞུང་གི་དཔེར་ན་བྱས་ཡིན་ན་གྲོང་པ་གཅིག་ལ་ཁྲལ་སྒོར་མོ་50་བསྡུ་གི་ཡོད་པ་ཡིན་ན། དེ་ལ་ད་དུང་ཁ་སང་50་ཐེབས་པ་ཅན་ཟླ་བསྡུ་ཡ་བརྒྱ་བསྡུ་ཡ་དེ་འདྲ་ཁྲལ་འཕར་མ་གང་བསྡུ་ལེན་བྱས་པ་དེ་སྔར་ནས་འདུག་ལ། མདོར་བསྡུ་བས་ན་བོད་གཞུང་གིས་གཏན་འབེབས་བྱས་པ་ལས་ཀྱང་མང་རྫོང་དཔོན་དུ་ཁྲལ་བསྡུ་གི་མི་མང་ནས་ཁྲལ་བསྡུ་གི་འདུག་ལབ་རེད། ལམ་སྲོལ་དེ་དག་རྒྱུན་འཇགས་སུ་ཕྱིན་ཏེ་མི་མང་ནས་ཀྱང་སྤྲོད་ག་ས་སྤྲོད་རྐྱང་བྱེད་ཀྱི་ཡོད་པ་རེད། མི་མང་དེ་ཚོས་ཁྱོན་ནས་ཞིབ་འཇུག་མ་བྱས་པ་ཞིག་ནས་ག་ཚོད་ཁེ་ཡོད་ཟེར་ན་སྤྲོད་རྐྱང་བྱེད་ཀྱི། བོད་གཞུང་གི་དཔེར་ན་གྲོང་པ་གཅིག་ལ་ཁྲལ་སྒོར་མོ་100་བསྡུ་གི་ཡོད་པ་ཡིན་ན། དཔོན་པོ་དེ་ཚོ་150་བསྡུ་50་ཐེ་བ་ལེན་སོང་། འོ་དེ་འདྲའི་དེ་བོད་མི་ཚང་མ་གིས་སྤྲད་རྐྱང་བྱེད་ཀྱི་ཡོད་རེད། ང་རང་ལོ་ན་ཆུང་དུས་ནས་གནས་ཚུལ་ཐོན་གྱི་ཡོད་ཟེར་ནས་ཁྲལ་བསྡུ་ག་ཁྲལ་བསྡུ་ཡག་སྐོར་དེ་སྐྱབས་མགོན་དགུང་ལོ་ཆུང་ཆུང་སྐབས་ནས་ཡང་ཁྲལ་བསྡུ་ཡག་སྐོར་དེ་ལ་བསྒྱུར་བཅོས་ཅིག་གཏང་དགོས་འདུག་གསུང་ཡག་གི་གནས་ཚུལ་མཁྱེན་གྱི་ཡོད་ལབ་རེད། བཀའ་ཤག་དང་བསྒྱུར་བཅོས་ཚོགས་པ་གོ་བསྡུར་བྱས་ཏེ། བཀའ་ཤག་དང་བསྒྱུར་བཅོས་ཚོགས་པ་བཙུགས་སོང་། གོ་བསྡུར་བྱས་ཏེ་ལུགས་སྲོལ་དེ་དག་བསྒྱུར་བཅོས་ཀྱིས་བསྒྱུར་བཅོས་བཏང་ནས་མི་སེར་ནས་ཁྲལ་འབབ་དགོས་ངེས་བླངས་པ་རྣམས་གཞུང་མཛོད་རང་དུ་བཞག་རྒྱུ་དང་། ད་མི་མང་ནས་ཁྲལ་ཚད་ལས་བརྒལ་བ་མ་ལེན་པ་བྱས། ཁྲལ་ག་ལ་གང་ཟག་ཁྲལ་འཚམ་ཞིག་རན་ཞིང་འཚམ་པ་ཅིག་རན་ཞིང་འཚམ་པ་ཅིག་མང་ཉུང་འཚམ་པོ་ཅིག་བསྡུས་ནས། བསྡུ་བ་དེ་ཡང་ག་རེ་ཟེར་ལབ་ཡོད་ན་བོད་གཞུང་གི་མཛོད་ནང་ལ་པོ་ཏ་ལ་མཛོད་ཡོད། ཁ་སང་པོ་ཏ་ལ་སྐོར་འདུག་པོ་ཏ་ལ་འོག་ནང་ལ་བོད་གཞུང་གི་མཛོད་ཡོད་བ། གཞུང་མཛོད་ག་ས་གཞུང་མཛོད་རང་དུ་འབབ་རྒྱུ་དང་། ཁྲལ་གང་ཡོད་པ་དེ་གང་ཅི་གཞུང་གི་མཛོད་ནང་ལ་བཞག་རྫོང་དཔོན་སོ་སོར་གླ་ཕོགས་འགྲིག་ངེས་ཟུར་དུ་སྤྲད་པ། སྔས་མ་རྫོང་དཔོན་དེ་ཚོ་ཕར་ཁྲལ་བསྡུ་ཁྲལ་བསྡུ་ནས་ཁོ་རང་གི་གླ་ཆ་དེ་ནས་བཅད་བཞག་ཡོད་ཟེར་བ། ཕྱིས་སུ་སྐྱབས་མགོན་ག་རེ་གནང་བ་རེད། རྫོང་དཔོན་དེ་ཚོ་ལ་ཁྲལ་བསྡུ་ཁྲལ་ཚང་མ་བོད་གཞུང་གི་མཛོད་ནང་ལ་བཞག་རྫོང་དཔོན་དེ་ཚོ་ལ་ཁྲལ་རྫོང་དཔོན་གླ་ཆ་དེ་ཚོ་ཁོ་རང་ཚོ་གི་ཕར་ཁྲལ་སྒང་ནས་མ་བཅད་པ་བྱས་ནས་ཅིག་བོད་གཞུང་གི་ཕར་ལ་སྤྲད་ཀྱི་ཡོད་རེད་ལབ་རེད། དེ་རྫོང་དཔོན་རྐམ་ཆགས་ཅན་འགའ་ཤས་མ་གཏོགས་ཚང་མས་དགའ་པོ་བྱས་སོང་། ད་འདི་ནང་ལ་རྫོང་དཔོན་རྐམ་ཆགས་ཅན་བསམ་སོང་། རྒྱུ་མཚན་དཔེ་མི་སྲིད་འདོད་རྔམ་ཅན། རྐམ་ཆགས་འདོད་རྔམ་ཅན། རྫོང་དཔོན་འདོད་རྔམ་ཅན་ཁ་ཤས་མ་གཏོགས་འདོད་རྔམ་ཅན་ཁ་ཤས་མང་ཆེ་བ་གི་འདོད་པ་ཁེངས་པོ་བྱུང་སོང་ཟེར་བ། འདི་བར་དུ་དེ་རིང་གི་སློབ་ཚན་འདི་མཚམས་འཇོག་ཞུ་གི་ཡིན། བྱས་ཙང་གོང་དུ་ཞུ་བ་ནི་ག་དུས་ཡིན་པ་ཡིན་ན་ཡང་ཕ་གི་སྒྲ་འཇུག་བྱེད་པ་དང་། ད་ལྟ་འདི་ཀློག་དེབ་གཉིས་དེ་ངེས་པར་དུ་ཕ་གི་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་ཞུ་ཡ་ཡིན། དེ་ཚང་མ་ལ་འཚམས་འདྲི་ཡོད།